འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བི་ཌིའོ་འདི་ག་རེ་ཡིན་ལབ་ན། དེ་རིང་གི་བི་ཌིའོ་འདི་ང་ཚོ་འདི་བྱེད་ར་ཧ་ས། ད་ཇསི་ཁྱེད་རང་ཚོ་ལ་དེ་ཤེར་ཅིག་བྱེད་དགོས་བསམ་སོང་ར། ཨ་ནི་ཁ་སང་ངས་རྒྱ་གར་ལ་ད་དངུལ་འདི་བཏང་ཡིན་ར། ཨ་ནི་འདི་ག་རེ་བྱས་ནས་བཏང་ཡིན་ལབ་ན། ཨ་ནི་ད་ལྟ་རྒྱ་གར་ལ་ཕ་ག་ལ་སྐྱོ་པོ་དེ་འདྲ་ཡོད་ར། འོ་འདི་འདྲ་ལ་ཨ་ནི་རྔན་པ་འདྲ་བོ་སྤུ་གུ་དེ་ཚོ་ལ་རྔན་པ་དང་ཨ་ནི་ནང་ལ་ཏིས་ཏིས་རེ་ཤན་ཡ་རེ་ཤན་ཏིས་ཏིས་དང་ཨེ་འདྲས་ཌིས་ཊི་བིའུ་ཊི་བྱེད་ཆེད་དུ་བཏང་ཡིན་པ། རྒྱ་གར་གང་སྐྱོ་པོ་དེ་འདྲ་ཡོད་ར། འོ་འདི་འདྲ་ལ་ཨ་ནི་འོ་འདི་བྱས། ཨ་ནི་འོ་འདི་མཉམ་དུ་ལ་ཨ་ནི་ད་ལྟ་ང་ཚོའི་གཞིས་ཆགས་ཀྱི་ད་ལྟ་རྒས་གསོ་ཁང་ཡོད་ར། འོ་འདི་ལ་ཨ་ནི་མོག་མོག་ཞལ་ལག་ཡོད། ཞལ་ལག་དགོང་དག་ཞལ་ལག་མོག་མོག་ཞིམ་པོ་ཅིག་བཟོས་ནས་ཨ་ནི་མ་ག་རྒས་གསོ་ཁང་ལ་སྤོ་སྤོ་རྨོ་རྨོ་དེ་འདྲ་ཡོད་ར། ཁོ་རང་ཚོ་ལ་ཨ་ནི་འདི་བྱེད་རོགས་བྱེད་ད་ལབ་ཡིན་པ། ཁ་ལག་ཞལ་ལག་ཞིག་བཏང་རོགས་བྱེད་ད་ལབ་ཡིན་ར་བ། ཨ་ནི་གཞིས་ཆགས་ལ་ད་ལྟ་ངའི་ཨ་ཅག་བྱས། ངའི་ཨ་ཅག་ཁྱོ་ག་བྱས། ད་ནང་བཞིན་ངའི་ཅོ་ཅོ། ཨ་ནི་ཁོ་རང་ཚོ་གསུམ་གྱིས་ག་ལབ་དགོས་རེད། ཡར་མར་གྲ་སྒྲིག་བྱས། གཟབ་ཆ་ཚོ་ཚང་མ་ཉོས། ཨ་ནི་གང་ལ་སྤྲད་ག་འགྲོ། ཨ་ནི་ངའི་ཅོ་ཅོ་དང་ངའི་ཨ་ཅག་གི་ཧ་སི་བེན་ཁོ་རང་ཚོ་གིས་སྤྲད་ག་འགྲོ། ཌིས་ཊི་བིའུ་ཊི་བྱེད་ག་འགྲོ། ཨེ་འདྲ་ཚང་མ་བྱས་ཤག་ར། ཨ་ནི་རྒས་གསོ་ཁང་ལ་ཁོ་རང་ཚོའི་ད་ལྟ་ངའི་ཨ་ཅག་གི་ཁྱོ་ག་ཡོད་ར། ཁྱོ་ག་གི་རོགས་པ་དེ་ཚོ་དང་ཁོ་ཚོ་གི་ཁོ་ཚོ་མོག་མོག་བཟོ་ག་རོགས་པ་དེ་འདྲ་སླེབས་ཤག་ར། ཨ་ནི་ཁོ་རང་ཚོ་གི་ཧ་རུ་བ་རུ་ཕྱིན་མོག་མོག་དེ་ཚོ་བཟོས། ཨ་ནི་ཊི་ཕིན་ནང་ལ་ཚ་བོ་ཚ་བོ་རྒས་གསོ་ཁང་ནང་མར་འཁྱེར་འགྲོ། ཨ་ནི་རྒན་གོག་དེ་ཚོ་ལ་དགོང་དག་ཞལ་ལག་ཅིག་བཀྱག་གནང་ཤག་ཨ་ནི་ད་འོ་དེ་འདྲ་ཕྱིར་ར། ད་ངའི་དངུལ་བཏང་རྒྱུ་འདི་ཨ་ནི་ད་ཡིན་ད་འདི་ངའི་སྐྱོ་པོ་འདི་ཚོ་ལ་གང་གི་སྐྱོ་པོ་འདི་ཚོ་ལ་ངའི་ལོ་གསར་གྱི་རྔན་པ་ཡིན་མདོག་མདོག་རེད། ཡིན་ད་ཡོ། སྔོན་མ་ལོ་གཅིག་ལོ་ཁ་ཤས་ཤིག་སྔོན་ལ་ངས་ཏེ་སང་གི་མིང་ལ་བྱས་རེད་ཚར་གཅིག་ཨ་ནི་འདི་རྗེས་ལ་ནི་དམིགས་བསལ་བྱས་ར་མ་སོང་ར། ང་རང་འདི་ལ་སི་ཅུ་ཨེ་ཤན་ཏིས་ཡ་མ་ཨེ་འདྲ་འགྲོ་ཁར་དེ། དངུལ་དེ་ཟེར་ཡ་མ་དཀའ་ལས་ཁག་པོ་རུ་ཆགས། ཨེ་ཕྱིན་ནས་ཞུ་ཞུ་རོགས་པ་བྱས་ཐུབ་མ་སོང་། སོ་སོ་ནང་མི་ལྟ་དགོས་ཀྱི་རེད། སྤུན་ཀྱག་ལྟ་དགོས་ཀྱི་རེད། ཚང་མ་བྱེད་དགོས་ཀྱི་ར། སོ་དེ་ཕྱིན་ནས་ཚང་མ་ལ་སྙོམས་མ་སོང་ར། ཨ་ནི་ད་ད་ལན་དེ་ལ་ང་ཚོ་ཆུང་ཆུང་ཅིག་བྱས། ཆེན་པོ་དེ་འདྲ་ད་གས་བྱས་ཐུབ་མ་སོང་ར། ཡིན་ནའི་སེམས་པའི་ཁྱད་བཞིན་ཆུང་ཆུང་ཞིག་བྱས་ཡིན་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ངའི་ཅོ་ཅོ་དང་ངེད་ཀྱི་ཇི་ཇ་ཅིག་ཡོད་ར། ཁོ་རང་གིས་བརྙན་ཐུང་དེ་འདྲ་བཟོས་ནས་ང་ལ་ཏིས་བཏང་གནང་སོང་ར། ཨ་ནི་ག་ལབ་དགོས་རེད། བརྙན་ཐུང་ཚོ་ལྟ་དུས་སྐབས་སུ་སེམས་པ་ནང་སྤྱིར་བཏང་གི་ང་ཨེ་འདྲ་བི་ཌིའོ་ཨེ་འདྲ་འདྲ་བོ་འདི་ང་ཞེ་དྲག་ཞེ་དྲག་ལྟ་ཐུབ་མེད། སྐྱོ་པོ་སྐྱོ་པོ་དེ་འདྲ་ཡོད་ཨ། རང་བཞིན་མེད་སེམས་པ་སྐྱོ་ལ་ཡོད་དུ་ར། མཐོང་བ་དོག་ར་སེམས་པ་མིག་ཆུ་ཤོར་ར་འདྲ་བྱེད་དུ་ར། ང་རང་སེམས་ཆུང་དྲགས་ནས་དཀའ་ངལ་འོ་དེ་ཡོད་ར་ང་ལ་ཡོད། སོ་དེ་བྱས་ནས་ཁོ་རང་ཚོ་གི་བི་ཌིའོ་ཁ་ཤས་ཤིག་བཏང་ཤག་ར། ཨ་ནི་ལྟ་ཡིན་པ་ཡ། སེམས་པ་ག་ལབ་སྐྱོ་སྐྱོ་ས་ར། ཡིན་ན་སེམས་པ་སྐྱིད་པོ་སྐྱིད་པོ་ཆགས། ཁ་ཅིག་ང་རང་གི་འདི་ག་འདི་གཅིག་ད་བྱས་ཏིས་ཅིག་བྱས་ཐུབ་སོང་། ཁོང་ཚོ་ལ་ཏིས་རིང་ག་ལ་ཡིན་ངེད་ཀྱི་ད་དགའ་ཡ་ཅིག་བཟོས་ཐུབ་སོང་ཨ་འགྲོ་བསམ་ནས་ང་ཚོར་བ་སྐྱིད་པོ་ཅིག་སླེབས་སོང་ཡ། ཨ་ནི་འོ་འདི་བི་ཌིའོ་འདི་ཏེ་སང་པའི་ལྟ་རེད་ཡ། ངས་ཏེ་སང་ལ་རྐང་བཙུགས་ལྟོས་ཡིན་པ། ཁོ་རང་ལ་བྱམས་སྙིང་རྗེ་ལས་ཅིག་འདུག་ཁོ་ཆུང་ཆུང་ད་རེད་དེ། ཡིན་ནའི་སྙིང་རྗེ་ལས་འདི་ག་འདྲས་ཡིན་མེད། མི་ལ་སྐྱོ་པོ་ལབ་ན་ག་འདྲས་ཡོད་མེད་དང་མི་ལ་སྙིང་རྗེ་སྐྱེ་དགོས་ཡ་འདི་ཚོ་དཔེ་གལ་ཆེན་པོ་རེད་ལབ་ཡ་འདི་ཚོ། བྱམས་སྙིང་རྗེ་འདི་ཚོ་ཧ་གོ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ད་མི་ཚེ་སོ་སོ་མི་ཚེ་ནང་། སོ་དེ་བཞིན་ནི་ད་ཁོ་ཆུང་ཆུང་ད་རེད་དེ། ཡིན་ནའི་ངས་ཁོ་རང་མགོ་ཚོས་བཅུག་སྟེ་ངས་ལྟོས་ཡིན་པ། ཨ་ནི་ངས་སྔོན་མ་ཁྱོད་རང་རང་མིང་ཐོག་ལ་ངས་ཀྱི་སྔོན་མ་ཨེ་འདྲས་ཅིག་བྱས་ཡོད་རེད་ལབ་ནས་ཁོ་རང་ལ་ངས་བརྙན་འདི་ལྟོས་ཡོད་རེད་འགྲོ། དུས་དུས་སྐབས་སུ་ཁོ་ཞེ་དྲག་ཞེ་དྲག་ཚོར་བ་ཞུ་ཞུ་ཧ་གོ་མི་འདུག་ད་ད་ལན་འདི་ལ་ངས་ཀྱི་ད་ལྟ་ངའི་ཅོ་ཅོ་དང་ཁོ་ཚོ་གི་མ་ནས་བི་ཌིའོ་བསྐུར་ཡོང་དུས་སྐབས་སུ་ངས་ཁོ་རང་ལ་ཆ་ཚང་ཅིག་ལྟོས་ཡོད་པ་སྐད་ཆ་བཤད་ནས། ཁོ་རང་དཔེ་ག་ལབ་དགོས་རེད། སེམས་ནང་ཚོར་བ་ཆེན་པོ་ཅིག་སྐྱེས་ཤག་ཡོད། ཁོ་ང་འདི་ཡང་སེ་ཡང་སེ་ལབ་ཀྱི་འདུག་ཡོད། ངས་བསམ་ས་སྔོན་ཆད་ད་ང་བརྙན་ཐུང་འདི་དམིགས་བསལ་བཟོས་མེད་ཡོད། ཁོ་གིས་ང་ལ་དང་ཁ་ཚིན་ཡིན་ལབ་སོང་། ཁ་ཚིན་ཕར་ལུས་རྩལ་འགྲོ་དུས་ཁོ་འདི་ཊོ་པིག་འདི་སླེབས་སོང་། ཡང་དེ་རིང་ཞོགས་ཀས་དེ་ཁ་ལག་ཟ་དུས་ཡང་འོ་དེ་ཊོ་པིག་འདི་རང་འཇགས་ཁོ་ཡིས་ལབ་ཀྱི་འདུག་ཡ། ཁོ་རང་ཚོར་བ་འདི། ངས་བསམ་ས། Why not? ཤེར་བྱས་ན་ཡག་པོ་འདུག་ཨ་བསམ་ས། འདི་ཕྱིར་ངས་ད་བརྙན་ཐུང་ཟེར་སྤྱིར་བཏང་གི་ང་ཨེ་འདྲའི་ཕར་ཚུར་རོགས་པ་འདྲ་བོ་བྱེད། ངས་ད་ང་རང་གི་འཇོན་ཚོད་དཔག་ཚོད་ཏིས་ཏིས་ག་བ་ཡིན་ན་རོགས་པ་བྱས་ཏེ་ཡོད་ར། ཡིན་ན་ང་འདི་བརྙན་ཐུང་ནང་ཞུ་ཞུ་སྟོན་གྱི་མེད་ར། ད་ཁོ་གིས་འདི་མང་པོ་མང་པོ་ལབ་བསྡད་དུས་སྐབས་སུ། ངས་ why not ང་ཤེར་བྱེད་འདོད་བྱུང་། ཁོ་རང་གི་མེ་མོ་རི་ཅིག་ཆགས་འགྲོ་གི་རེད། སོ་ཡ་དེ་བཞིན་ངས་བརྙན་ཐུང་བཟོས་ཡིན། ད་དེང་སང་ཁྱེད་རང་ལབ་ད། ཁ་སང་ཨ་ཤོང་གིས་བི་ཌིའོ་བཏང་འདུག་ཨ། སྐྱོ་པོ་ལ་ང་ཚོ་དངུལ་བསྐུར་ཡིན་པ། ཡ། འོ་འདི་ལྟ་དུས་སྐབས་སུ་ཁྱོད་རང་ཚོར་བ་ཕི་ལིང་ག་འདྲ་ལས་ལབ་ཡག་པོ་ཅིག་ལབ་གལ་མ་རེད། ཕི་ལིང་ཡེ་ཡེ་སྐྱིད་སྐྱིད་དང་ཡེ་སྐྱིད་བྱུང་སོང་། ཨ་ནི་ང་ཁ་ཅིག་ཧ་སེམས་ཕངས་སོང་། སེམས་ཕངས་སོང་། ཡ། ཁ་ཅིག་ནི། ཁ་ཅིག་ལ་ཁོ་སྐྱོ་སྐྱོ་འགྲོ་སྲིད་ལམ་མི་འདུག་ཨ་ནི་ཐོ་ལོ་ཁོ་སོང་གི་རེད་སྐྱོ་རེད་འགྲོ། འོན་ཏེ་ཁོ་འོན་ཏེ་ཡོད་ལབ་ཀྱི་འདུག་ཡ། ད་སྐྱོ་པོ་དེ་ཚོ་ལ་ཨ་མ་རྐང་པ་ལ་སྲིད་ལམ་པའི་མི་འདུག་ཨ་ནི་སྲིད་ལམ་མིན་ཅབ་པལ་ལབ་བར་ད། སྲིད་ལམ་པའི་མི་འདུག་ཨ་ནི་དོག་ལོ་ཚང་མ་རེད་སྐྱོ་རེད་ཤག་ཨ་མ་རྫིབ་པའི་མི་འདུག་ཨེ་འདྲ་ལབ་ཀྱི་འདུག་ཁོ་ཨེ་འདྲ་དོ་སྣང་བྱེད་ས། ད་དེ་ཁོ་ཡང་སེ་ཡང་སེ་ལབ་ཀྱི་འདུག་དེ་ཕྱིར་ངས་ད་བརྙན་ཐུང་ཝའི་ལོ་བརྙན་ཐུང་ཅིག་བཟོས་བཞག་གོ་བསམ་སོང་། ཁ་ཅིག་ཁོ་རང་མེ་མོ་རི་རེད། རྗེས་མ་ཁོ་རང་ཆེན་པོ་ཆགས་དུས་ཅིག་ཡོད་ཨ། ད་དམིགས་བསལ་གྱི་ཕྱི་རྒྱལ་ལུང་པ་ལ་བསྡད་དུས་སྐབས་སུ་ཚོར་བ་དེ་ཚོ་ཏིས་བྱམས་སྙིང་རྗེ་ཏིས་དཀའ་ལས་ཁག་པོ་རོ་ཞིག་ངས་ཨེ་འདྲ་འདྲ་བོ་སྡེ་བ་ཕྲུ་གུ་ཚོ་ལ་ཨེ་འདྲ་མཐོང་གི་འདུག་ར། སོ་དེ་ཕྱིར་ནས་ཨིན་ཇི་འདྲ་བོ་མ་ཆགས་ཤོག་ལབ་ཡ་ཅིག་ད་སོ་སོ་གི་ཅིག་ཆུང་དུས་ནས་བསླབ་པའི་ཆོས་ད། སྔོན་ཆད་ཁོ་རང་ཚོར་བ་ཤུགས་ཆེན་པོ་དཔེ་སླེབས་ཤག་ཁོ་རང་ལ་ཡོད། སོ་དེ་ཕྱིར་ཁོ་ཁ་ཚིག་འོ་འདྲ་ལབ་སོང་ཡ། སྙིང་རྗེ་ཟེར། སྙིང་རྗེ་སོ། སྙིང་རྗེ། ཨ་ནི་བརྙན་པར་ལེན་དུས་ག་འདྲ་ཞིག་འདུག་ཁོ་ཚོ་ཡ་ཡ་དགའ་གི་འདུག་ཡ་ཡ་དགའ། དགའ་ནི་ཨ་མ་དགའ་ནི་སྤུ་གུ་ཚོ་ཚང་བར་དགའ་གི་འདུག་ར་ཡ། ཨ་མ་ང་ནི་སེམས་པ་ལན་འདི་མི་འདུག་ལན། ཡ། ང་ཚོ་སྡེ་བ་ཡིན་ན་ར་ལན་འབྲི་ཡའི་ལུགས་སྲོལ་དེ་ཡོད་ར། ཕ་རྒྱ་གར་མེད་པ་ཡ་འདྲེ། ཁོ་ཚོ་བརྙན་པར་དེ་སྤྲད་དུས་ཁོ་ཚང་བར་དགའ་གི་འདུག་ཨ་མ་ལན་འགྲིག་མི་འདུག་ཡིན་ཅི། རྒྱ་གར་ལན་འདྲི་ཡོད་མ་རེད་མ། རྒྱ་གར་འཚང་ཁ་ཧོར་རྒྱལ་ག་བ་འགྲོ་ནས། ཨེ་འདྲ་ཕྱི་རྒྱལ་འགྲོ་ཨེ་འདྲ་ལན་འགྲིག་འགྲོ་མ་རེད། ང་ཚོ་སྡེ་བ་ཡིན་ན་ཚོང་ཁང་ནང་འགྲོ་ན་གི་དངུལ་སྤྲད་ལ་ལན་འགྲིག་དགོས་རེད། བཱས་ནང་ཡིན་ན་གི་ལན་འགྲིག་ནས་བསྡད་དགོས་རེད་ཡ་ཞུ་ཡ་ལ། ཨ་ནི་ཡ་ད་ག་བ་ལ་ཡིན་ན་གི་ད་ལན་འགྲིག་དགོས་རེད་ཡ། རྒྱ་གར་ལན་འགྲིག་མེད་པ་ཡ། འོ་འདི་ཅིག་གོ་ཧང་ས་ཨ་རེ། ཨ་ནི་སྤུ། ད་རིང་ནི་ཉིན་གུང་གི་ཞལ་ལག་འདི་ཨ་ནི་མེ་ཏ་ག་རི་བརྒྱ་ཤོག་དྲུག་པ་གི་ཨ་ཁུ་བསོད་ནམས་གྲགས་པ་ཡོད་བ། ཨ་ཁུ་བསོད་ནམས་གྲགས་པ་གི་བུ་མོ་པད་མ་སྒྲོལ་དཀར་གི་རེད་དམ་ལོ། ཨ་ནི་བུ་མོ་པད་མ་སྒྲོལ་དཀར་ལ་ཨ་ནི་བར་ཆད་ལམ་སེལ་དང་སྒྲོལ་མ་དང་ཨ་ནི་སྨོན་ལམ་རྒྱག་ཕྲུ་གུ་ན་ཚ་ནང་མི་ན་ཚ་མ་ཡོང་བ་ཆེན་པོ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ནས་ལོ། ཨ་ནི་བུ་མོ་པད་མ་སྒྲོལ་དཀར་གི་ཚབ་ཞུས་ནས་ཨ་ཁུ་ལ། ཨ་ནི་མཇལ་དར་ཅིག་ཐུགས་རྗེ་གནང་ཞུ་བ་ཡིན། བུ་མོ་པད་མ་སྒྲོལ་དཀར་བྱ་བ་ལམ་འགྲོ། སྤོ་བོ་རྨོ་མོ་དེ་ཚོ་ལ་མོག་མོག་ཞལ་ལག་བཏང་གི་འདུག་མོག་མོག་ཁ་ལག་བཏང་འདུག་ཡ་མོག་མོག་འོ་འདི་ག་འདྲ་འདུག་སྙིང་རྗེ་མོ་མཐོང་སོང་། སྙིང་རྗེ་མོ་མཐོང་སོང་། ཡ། ང་ཚོ་ཡོད་དགའ་ཡ་ཅི་ཡ་ཡིན་ཅེ་རྒས་གསོ་ཁང་ལ་སྤོ་བོ་རྨོ་མོ་འདུག་ཡ། ད་ང་ད་ཞུ་ཞུ་ཆེན་པོ་དེ་འདྲ་གས་དམིགས་བསལ་བྱས་ཡོད་མ་རེད་བ། ཞལ་ལག་ཅིག་དགོང་དག་ཞལ་ལག་ཅིག་བཀྱག་རེད། བཀྱག་ར། ཨ་ནི་ངས་འདི་བརྙན་ཐུང་ཚོ་ཐུང་ཐུང་འདི་ངས་ཟུར་ལ་བཞག་གི་བཞག་གི་བྱེད་དགོས་ར། སྐད་ཆ་བཤད་གི་བཤད་གི། ཨ་ནི་ཡ་དེ་སེམས་པ་དེ་བྱེད་ཁ་ས་དགའ་དགའ་ས་ར། ཨ་ནི་ཨོ་བསམ་མེད་ཅ། ཡ་བསམ་མེད་ཅ། ད་མ་འོངས་པ་ལ་གི་ཡ་བྱས་ཐུབ་ན་མུ་མཐུད་ནས་བྱེད་ཀྱི་ཡིན་བསམ་མེད་ཅ། འོ་འདི་འགྲོ་ཚོར་བ་ཤུགས་ཆེན་པོ་ཞིག་སླེབས། ར། ངས་དེ་ས་ལ་ཡིན་ལ་ཡིན། རྗེས་མ་ཁོ་རང་ཆེན་པོ་ཆགས་དུས་སློབ་སྦྱོང་ཡག་པོ་བྱེད་ར། ལས་ཀ་ཡག་པོ་བྱེད། དངུལ་ཡག་པོ་བསགས། སྐྱོ་པོ་ལ་རོགས་པ་བྱེད་དགོས་རེད་ལ་ཡིན་ར། འོ་འདི་འདྲ་བྱེད་དགོས་ར། དངོས་གནས། ང་འོ་འདི་ལས་ཀ་བྱེད་ཡིན་པ་ར། ཡ་ངས་འོ་འདི་འདྲ་ལབ་ཀྱི་ཡོད། ཨ་ནི་སོ་སོ་ཟ་ཡ་བཏུང་ཡ་འདང་བྱས་ན་གི་སྐྱོ་པོ་ལ་མ་སྦྱིན་པ་བཏང་ཐུབ་ན་ཡག་པོ་ཡོད་རེད་ལབ་ཀྱི་ཡོད། ད་བར་དུ་ལ་ང་རང་དེ་སི་ཅུ་ཨེ་ཤན་དང་ང་རང་དངུལ་འདང་མ་འདང་འགྲོ་མང་པོ་ཆགས་རེད། དེ་བར་དུ་ལ་ཞེ་དྲག་བྱས་ཐུབ་ཡོད་མ་རེད། ད་ད་ལྟ་ཡིན་ན་གི་ཞུ་ཞུ་ད་འདི་བིམ་བི་ལུ་ལུ་འདི་ད་གས་ཡོད་མ་རེད། དེ་ཡིན་ནས་འཇོན་ཚོད་དཔག་ཚོད་ང་རང་ད་ག་ཚོད་ཡོད་པ་དེ་ངས་གི་ཆུ་ཉུང་ཉུང་ཞིག་བཏང་ཡོད་རེད་བ། ཨ་ནི་ཡ་བི་ཌིའོ་ཚོ་འབྱོར་ར་དཔེ་དགའ་སོང་ནི་ཁོ་སེམས་པ་དཔེ་སྐྱིད་པོ་ཆགས་སོང་། ད་གང་ཅི་ཡོད། འོ་འདི་དེ་རིང་ཤེར་ཅིག་བྱེད་ང་འགྲོ་སོང་། དེ་བཞིན་ང་སྙིང་ག་སླེབས་ཡིན་པ་ར། ཨ་ནི་ད་ག་རང་ཡིན། ད་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་ཁྱེད་རང་ཚོ་ག་རེ་བསམ་སོང་། བསམ་ཚུལ་དེ་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་གནང་ར། ར་དེ་ཙང་ཨ་ནི་like, share, comment and subscribe བྱེད་རོགས་གནང་། ཚང་མ་ལོ་ཚེ་རིང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། Wananga, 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 Gaga family.